ཧ་ལོ་རྣམ་པ་ཚོ་ཞོགས་པ་བདེ་ལེགས། Welcome back to Roaming Jam channel from Majnu ka Tilla. ང་མ་ཇུ་ཊི་ལ་ག་ཚོད་སླེབས་ཡིན་སླེབས་མེད་འོ་འདི་ངས་རྗེས་རྗེས་ལ་ལབ་འོ་ར། But right now I'm feeling good. ད་ལྟ་ང་ཨེམ་ཊི་ག་ཅིག་དེ་ས་ཨོ་ཟམ་པ་མི་འདུག་ཨ་ཡ། ངས་ཨེམ་ཊི་ཟམ་པ་འགྲམ་ཡོད་ལབ་འོ་བསམ་སོང་ར། I'm feeling good ཡར། བཱས་ཡག་པོ་འདུག་རོ། ཡིན་ན་ཡང་བཱས་ནང་ཏུ་རི་བཏང་མཁན་མང་པོ་བྱུང་སོང་ཡོ། བཱས་ནང་པུ་ར་ཏུ་རི་བཏང་མཁན་འགྲོ་རེད་བྱུང་སོང་། ཨེ་འདྲ་ཏུ་རི་བཏང་མཁན་འདུག་ཡོ། ཀྱི་དི་མག་ཁ་རབ་ཆགས་སོང་ཡོ། ནང་ལོགས་ཨེ་སི་གི་བཱས་རོ། ཨེ་སི་བཱས་ནང་ཏུ་རི་འགྲོ་བཏང་ག་བྱས་ན་ཡོ་སྒྲུང་རྫོགས་ཤག་ཡོ། བེད་ཀོ་རོ་དབུགས་བེད་ཀོ་རོ་འགག་འགྲོ་འདུག་ཡོ། འདུག་ཆོ་བེ་ཡོ། ཡིན་ན་ཁྱད་ད་མི་འདུག་ཨོ་ཇ་ལ་ཁ་ལ་འོ་རེ་ཀོན་ཌག་ཊར་དེ་གི་འདི་ཕྱིས་སོ། ཁ་ལ་འོ་རེ་པར་ཕིའུམ་འགྲོ་ཏོ་འགྲོ་ཕྱིས་ཡོ། ཡིན་ན་འགྲིག་ཤི་ད། ཡིན་ན་ཡོད་ཀ་ལི་ཏྲེས་ཡོད་ཀ་ལི་ཏྲེས་མ་པ་རེ་མི་ཁ་ཤས་ད། དཔེ་ཤ་ན་དུ་ཡོད་བུ་ར་ཧལ་ཏྲེས་ན་གི་དོ། ག་ཡི་ས་ན་ངའི་པི་ངའི་ཧུ་མ་དོ་ཁོང་ཚོ་ལེན་ག་ལེ་གོ་རེ། ཨ་ནི་རང་ཚོ་སྟོན་གི་སྟོན་ཆོག་ལོ། ཨེམ་ཊི་དེ་སྐྱིད་པོ་འགྲོ་འདུག་ད་དངོས་གནས་ཁོ་རང་ད་དེ་center of the MT ཡོད་ད་ད་དགོན་པ་ཞོ། ཝེ་དེ་ཀོན་སི་ཊྲག་ཤན་འགྲོ་དེ་ཞོ་ཡོད་ད་བེད་ཁོ་རང་ང་ད་ཐོམ་སིང་ཡན་ལྷ་སི། སེན་ཊར་རོ་ཡིན་པ། དེ་དགོན་པ་ཞིག་ཡོད། དེ་དགོན་པ་ཞིག་ཡོད། འདི་གཏོར་ས་དོ་ས་བ་སོ་ཡིན་ཟེར། ཞོགས་ཀས་ཞོགས་ཀས་ཞོགས་ཇ་ཟ་ས། ཡ་ད་ནང་ལ་མེད་ན་ག་རེ་ཁྱེར་ན་ཆུ་ཤུ་ན། དེ་ག་རེ་ད་ཇ་ཆུ་ཤུ་ན་ཁྱེར་འགྲོ། ཨ་ནི་མ་ས་ལེ་དེ་ཕྱི་མི་ཡོད་འགྲོ་བ་ཅིར་ད། ལོ། Oh my god ཇ་ཆུ་ཤུ་ན་ཁྱེར་འགྲོ། First time མཐོང་སོང་ང་ད། ཨོ། ང་ཚོ་ཁ་ལག་ཟ་ས་ཡག་པོ་ཞིག་འགྲོ་ཡོད་ད། ཨེམ་ཊི་གི་ཇི་ལྟར་the sunrise སྙིང་རྗེ་ཡ་ལ། Oh my god. ཨོ་རྣམ་པ་ཚོ་ད་ང་ཚོ་བྷི་རེག་ཕ་སི་ཟ་ག་འགྲོ་འདི་ཡོད། ངས་གང་ཚ་འཛོམས་སོ་དེ། མེ་མོ་རིས་ད་ང་ཚོ་ཡང་ནེག་སི་ཊའིམ་སླེབས་ད་བྱང་ཆུབ་འགྲོ་ཡིན་ངེས་ལ་ཚོ་སླེབས། ཡིན་ནའི་སྐྱིད་པོ་འདུག་ཡོ། ཁ་ཅིག་ལ་ན་ཡུན་རིང་པོ་ཅིག་འཛོམས་ར་ད། ང་ཚོ་བྷི་རེག་ཕ་སི་ཡག་པོ་ཅིག་ཟ་ག་འགྲོ། ཨ་འུ་རང་ང་འགྲོ་ཚར་བའི་ཏིས། ཨ་འུ་ད་ཡོད་རྫིག་པོ་ཆེ་ཤི་ས་ནི་བདེ་བར་འགྲོ། སྤང་སྟེ། བྱང་ཆུབ་སྤང་སྟེ་རྣ་བ་འགྲོ་མ་སེ། དགོན་པ་འགྲམ་སྐོར་ཚོ། སྙིང་རྗེ། ང་ཚོ་ཞོགས་ཇ་ཟ་ག་འགྲོ་བའི་སྔོན་ལ་ཤོ་པིང་སྐོར་བྱས་རེ་ཞུ། ཉ་པ་ཅིག་ཞོགས་ཀའི་ཌའེ་ཊི། ཁ་ལག་ཟ་བའི་སྔོན་ལ་ཤིང་ཏོག་ཅིག་ལ་ཁི་མ་རེད་ལེ། ཌའེ་ཊིང་འགྲོ་འདོད་ད་སི་ལིམ་བོ་ཌི་བཟོས་རེད། ད་ང་ཚོ་ཡོད་ཟ་ཁང་ཡག་འགྲོ་ཡ་ཅིག་ཡོད། འོ་དེ་པི་ལན་དེ་ཅོག་པོར་ཆགས་ཁ་ཆ་ན་ང་ཚོ་ཁ་ལག་ཞིམ་པོ་མེད་པ་ཅིག་ཡང་དེ་ཞིག་ཀོ་ལི་ཊི་དང་ཀོན་ཊི་ཊི་གཉིས་ཆ་ཡོད་དགོས་ཤོག་གང་དེ་ཤར་རྩེ་སླེབས་དུས་ཡོད་བྷི་རེག་ཕ་སི་ཟ་ཁང་ཡོད། འདི་ཁ་ལ་ཨེ་མ་ད་ས་ཨེ་མ་ད་ས་སི་བིན་འདི་ལ་ད་ང་ཚོ་ཕེ་མི་ལི་འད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 ི། ཧེ་ལོ། ཨ་མ་ད་ད་པེན་ཀེག་འདི་ད་ང་ཡོད་གོ་ཡོད། པེན་ཀེག་ཨ་མ་པེན་ཀེག་ཞིམ་ཉོ་ཧ་ལ། Oh my god. Best food ཡར་ཨེམ་ཊི། ཨ་ཕ་ག་འདྲས་འདུག་ཞིམ་པོ་མི་འདུག་མི་འདུག་ལ། ཨ་ཁུ་ཞིམ་པོ་འདུག་དཔེ་ཞིམ་པོ་འདུག་ར། ཨ་ཅེ་ག་འདྲས། དགའ་ལྡན་ཤར་རྩེ། དགའ་ལྡན་ཤར་རྩེ་རོ། དགའ་ལྡན་ཤར་རྩེ་གི་ཟ་ཁང་ལ། ཨ་མ་ག་འདྲས་འདུག་ཡིན་ནའི་པེན་ཀེག་ཡོད་ཞིམ་པོ་འདུག་ལ། Must visit རེད། Must visit རྡ་རམ་ས། ཨོ་ད་ང་ཚོ་གི་ཕེ་ཝ་རིཊ་པེ་སི་ཊི་རི་ཤོབ། པེ་སི་ཊི་རི་ཤོབ་ལས་ག་ལས་ཟེར། དབང་ལྡན་ཀེ་ཧྥེ། The one of the famous in MT. Guys ང་ཚོ་ཨ་མ་ཁ་ལ་རོ། ད་ང་ཚོ་ཨ་མ་དེ་ནས་ཡོ་པེ་སི་འདི་ཀྲོ་སོན་ཡིན་གཅིག་མིན་གཅིག་ཟ་དགོས་ཡོད་ལབ་ད། རྒྱུ་མཚན་གཙོ་བོ་ཁ་ལ་བ། ཉི་མ་ཨ་མ་ཆ་ཏིས་གར་ནས་མངགས་ར་ད། ཆ་ཏིས་གར་ནས་ཀྲོ་སོན་མངགས་ར། Oh my god. ཡོ་ཧི་ཀྲེ་ཟི་ཕེན་རེད་ཤི་ན་གི་ད་དབང་ལྡན་ཀེ་ཧྥེ་ག་ཅི། ང་ཚོ་ཆུང་ཉོ་ར། ང་ལ་རྒྱ་དང་བི་ཌིའོ་རྒྱ་དང་། ཁྱེད་དང་མ་ཉོ་ར་ད། ང་ཚོ་ཉོ་ཡ་ད། ལའོ་མ་རེ་དེར་མ་ད་ད་ཇམ་ཤི། དེ་དོ་ཨལ་མོན་ཌི་དེ་དོ་དེ་དོ་ཨལ་མོན་ཌི་ཀྲོ་སོན། ཨལ་མོན་ཌི་འདི་ཞིམ་པོ་འདུག་རེ་ཆེ་ལའོ་ཕ་ཆེ་དང་ངེད་དོ། ཨ་ཅག་ང་བ། They go delicious almond croissant. And ये आपने फ्रेश फ्रेश बनाना है था? ये फ्रेश है। ये वाला नहीं, वो दूसरा वाला कहाँ है? ये वाला है ना? हाँ, वो just cafe बजे। Croissant is crazy, man. ཞིམ་ཡོད་ཁ། ང་ཚོ་ཨ་མ་biggest fan རེད་དོ། ཝང་ཏེ་སྐད་ཆ། The witness from Chhattisgarh, from another mother. Chhattisgarh ནས་croissant ང་ལ་ནས་ང་ཡིད་ཆེས་ས་མ་རེད། Oh my god. རེད། Chhattisgarh གཞུང་མ་རེད་ད། mention བྱོས། མན་པར། མན་པར་ཞིག་ཅན། ཨ་ནི་ཨ་གོ་རང་ག་རེ་ཀོ་རི་ཡ་ལ་བསྡད་དེ་ག་རེ་ཇེ་ཇུ་ཀི་ལིག་འགྲོ་ལེ། སྙིང་རྗེ་པར་རྒྱག་ས་འགྲོ་ཡིན་ཟེར་ད། ཨ་མ་ཞོགས་ཀས་ཞོགས་ཀས་དཔེ་སྐྱིད་མྱོང་འདུག་ད། ཨོ་རང་ཧོང་ཀོང་སྐྱིད་པ་འདུག་གི། MT མ་ཇུ་ཊི་ལ་སྐྱིད་པ་འདུག Always India. Always India རོ། Oh, India is the best. India is my mother. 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 Mother from another mother. Guys, ད་ལྟ་ང་ཚོ་ལྡེ་ར་ལྡུན་ཐོན་འགྲོ་གི་ཡོད་རེད་བ། But ལྡི་ལི་ག་ཞིག་བི་ཌིའོ་ཞེ་དྲག་རྒྱག་མི་འདུག་ཨ་ཅག་ན་ང་ཚོ་ཞོགས་ཀས་ཆུ་ཚོད་7པ་སླེབས་ར། ཆུ་ཚོད་9པ་ལ་ང་ཚོ་ཕར་ཐོན་འགྲོ་གི་ཡོད་ལྡེ་ར་ལྡུན་ལ། I'm sorry guys. Next time MT ག་ཞིག་full video རྒྱག་ཡིན་ད་ལོ། But right now འདི་ད་ལྟ་ང་ཚོ་ལྡི་ལི་ཨེ་གེ་MT ནས་བསྡད་པ་དང་ཁྲིད་སླེབས་པ་རཱཇ་གྷਾཊ་བར་དུ། རཱཇ་གྷਾཊ་ནས་ང་ཚོ་འདི་swift ནང་འགྲོ་བསྡད་ཡོད། The main དཀའ་ངལ་ཅིག་འཕྲད་སོང་། འུ་ཅག་ང་ཕར་འགྲོ་བསྡད་ཡོད་རོ། འདི་གསལ་བཤད་ཆེན་མོ་བ་ཆེ། ཁ་ཅིག་དཀའ་ངལ་ཡོད་ཤུགས་ཆེན་པོ་འཕྲད་སོང་ཡ། Pray for my ཨ་སུ། Okay. འགྲོ་འགྲོ། ད་ང་ཚོ་འཛུལ་ད་please། ང་ཚོ་ཨ་བོ་ནི་གཅིན་པ་དང་ལས་ས་སོང་ཡ། Let's go. ཀར་བསྡད་དོ། Oh my god. ད་ཡང་ས་ཆ་སྐྱིད་མྱོང་ཞུ་ཅིག་ལས་ད། ཧར་ཡ་ན་side ལ། སུ་རེད། བུ་མོ་སྙིང་རྗེ་མོ་ཞིག་འདུག་བ་བུ་རེད། མོ་ནི་ང་ལ་གཟུགས་པོ་སྤྲོད་མི་འདུག་ལེ། Oh my god. ག་ལེར། བྱང་ཆུབ་སྒྲོལ་མ་ཡིན། ཚེ་སྙེ་མ་ཟེར་ང་ཚོ་སྙེ་མ་ཟེར་ཡོད། ཨ་ཧ་ང་དྲན་པ་འདུག་པུ་ར། སྙེ་མ་ང་ཚོ་ཟ་ཡི་ཡོད་གུ་མ་ང་ཚོ་ཟ་རེད་འདི་ལ་almost like a སྙེ་མ་ཡིན་ནི་ཚོ་མ་ད། སྙེ་མ་གོང་ཁྱུ། ཅུ་རན་འདི་ཚོ་ར་དུ་རུ་ད་ང་ཅུ་རན་འདི་ཚོ། རེད། ཁ་ར་food court སྙིང་རྗེ་མོ་ཞུ་ཞིག་འདུག་འདི་ལ། Ice cream འདུག་གི་གུ་ཅུ་གསུམ་ice cream ཟོ། མ་ཅི་ཅི་ཟོ། ནང་ལོགས་འགྲོ་དང་། ཅི་ཅི་ཟོ། ཨ་མ་ནང་ལོགས་འགྲོ་དང་ཨ་མ་འགྲོ་དང་། ཨ་ཙི། ཨ་མ་ice cream འདུག་ཨ་མ་ཡོད་གཙང་མ་འདུག་ཁ་ལག་ཟ་ས་དཔེ་གཙང་མ་འདུག་ཡོད་ཁ་ལག་ཟ་ས་འགྲོ་རེད་ཤི། ཨ་ཕ་ག་རེ་མངགས་བསྡད་དམ། मेजर साहब, मेजर साहब का भाई हीरो बनते हुए। ये ट्रक भर हो, ये नौ रोज। Ice cream, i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 ce cream, let's go. ཨའི་ཁ་ལག་ཟ་ཡ་ངེར་ice cream ཟ་ཡ་རེད་ལེ། ཞིམ་པོ་ཞིམ་པོ། འོ་འདི་དཔེ་ཞིམ་པོ་ཞིམ་པོ། ཞིམ་པོ་ཞིམ་པོ། མགྱོགས་པོ་ཞིག་མགྱོགས་པོ་འགྲོ། མགྱོགས་པོ་འགྲོ་ལེ། Ice cream ཞིམ་པོ་ཞིམ་པོ། भाई जी खोलो ना। Ice cream, oh my god, ice cream तो वैरायटी में बहुत है यार, बम्बर है। और दूसरा क्या वैरायटी खोलो ना। ये रेड वाला है, कितना है इसका? देखो। ओ, गादी से। ओहो, ཞིམ་ཡོད་ཧ་ལ། འདི་གུ་མ་ཨ་ཙི་ཤ། དཔེ་དམ་ཡོད་གོང་ད་ད། གུ་མ་10། ཨོ། འདི་མ་ཙི། འདི་མེད། འདི་ད་མེད། ཧྥ་ལ་ལ། ཧྥ་ལ་ལ་རེད་དོ། བོམ་བར་དོ། ང་འདི་གུ་མ་ཙི་ཤ། དམ་ངེས་ད་ད། འདི་ན་ལེ། इसको भी दिखा। इसको खोलो। ये YouTube में दिखाएगा। हाँ, वायरल कर देगा आपको, वायरल। ठीक है। འདི་གཅིག་ཟ་ན་इसका कितना? हाँ, 60 rupees. གོམ་ཤིག་གི་གེ། Okay. ये दो। कौन सा दिखाओ? Okay, let's go. ཏྲེ་ཤིན་སྟོན་ད་ཀམ་པ་ནི་ཁ་ཤ་ཝ་དི་ལཱལ་ག་ཅི་རེད་ད། Oh my god. ཀེག་འགྲོ་རེད་ཤ་མ། Oh my god. ཡ་ཏྲེ་ཤིན་ད་ད། ཏྲེ་ཤིན་ད། ཨ་མ། འོན་ཀྱང་ངའི་ལ་ཡིར་ད་ལོ། ཁྱེད་རང་ཚོ་དམ་ངའི་ཏྲེ་ཤི་ཡ་ལོ། ངའི་ལ་དང་སི་ཊའིལ་ལོ་གར་ད། ཝེ་ད་སེན་ཝིཆ་ཏོ་རེད་ད་དེ། ཝེ་ཨ་མ་ལ་ཡོད་ཆེན་པོ་ར། ག་འདྲས་དོ་བྱང་ཆུབ། ག་འདྲས་དོ་ལེ། ག་འདྲས་དོ། ཞིམ་པོ་འདུག་ལ་སྟ་མ། ཞིམ་པོ་འདུག་ད་མོ་ད་ཏྲའི་བྱེད་ད། ཞིམ་པོ་འདུག་ད་ངའི་བ་རེད་ད། ཨ་ཕ་ད་ཅང་མི་ཤེས་རི་བིའུ་བྲིས་ད་ལ། ངའི་སི་ཊའིལ་ལོ་གར་ད་དེ་ད། ཨ་ཕ་ག་འདྲས་ལ་འགྲོ། ངའི་སི་ཊའིལ་ལོ་གར་ད་དེ་ད། ཨ་ནི་ད། ཝེ་ཝེ་ཝེ། དེ་ཚོ་ཝའི་རལ་འགྲོ་དེ་ཚོ་ཡ་ཀི་ནོར་མི་ཤི་མི་འདི། ཨེ་ནི། आज मैं आइसक्रीम खा के ट्राई करके बताता हूँ लेता। ཨེ་ནི་ལིང་གི་འདི་ར། ཝེ། ཨོའི་ཨོའི་ཨོའི། আবার কিছু? ངའི་ཅིག་ཊི་ཤར་ཡོད་ད་ལྟ་ཧྥ་རན་སི་ད་ཡོད་པ་ཡིན་ན་རང་ཚོ་ཚང་མ་སི་ཊ་ལིན་གྷ་རཌ་གི་ཊི་བེཊ་རེ་སི་ཊོ་རན་ཉོ་རོགས་བྱེད་ལ་ཞུ་ཡ་ཡིན། ངའི་ཊི་ཤར་ཡ་གི་ཡོད་རེད། ཨ་ནི་གང་མང་མང་སཔོར་ཊི་གནང་རོགས་གྱིས། ག་ཚོད་ག་རེ་ཟེར། ཨམ་རུད་གོན་ར་སྐེ། གོ་མ་ར་གོ་མ་ཚོད་ཤ། ཉ་ཨ་བ་ཡ། ཨ་བ་ཡ་ཨམ་རུད་ས་ད་བི་བི་ཀིས་ཀ་ཨམ་རུད། ये खा लो। भैया, ये आप खा लो। ཨམ་རུད་ཨེ་འདྲ་ཞིམ་ཡོད། बाप रे। ཞིམ་པོ་མི་འདུག་ག་ཨ་མ་ལ་ཅི། ཨ་མ་ལ་མཆོད་པ་ཕུལ། ཨ་མ་ལ་མཆོད་པ་ཕུལ། ཅོ་ཅོ་ལ་མཆོད་པ་ཕུལ། ཅོ་ཅོ་ལ་མཆོད་པ་ཕུལ། ཨ་ཕ་དཀོན་མཆོག་ཚེ་རིང་ལ། ང་རང་ལ་མཆོད་པ་ཕུལ། མཆོད་པ་ཕུལ། Yes. Cheers. ཧེ་ལོ་རྣམ་པ་ཚོ། ད་ད་ལྟ་ང་རའི་པུར་བོད་པའི་གཞིས་ཆགས་སླེབས་བསྡད་ཡོད། རང་ཚོ་གི་ད་ལྟ་ད་མང་ཆེ་བ་བདེ་སྐྱིད་གླིང་གཞིས་ཆགས་ནས་གོ་མྱོང་གི་རེད། བཊ་རའི་པུར་གཞིས་ཆགས་གསར་པ་རེད། ད་ལྟ་ང་ཨ་སུ་ནང་སླེབས་བསྡད་ཡོད་ར། བཊ་ཨ་སུ་ད་ལྟ་ཏིས་ན་བསྡད་ཡོད་རེད། ད་ལྟ་སྨན་ཁང་ལ་ཡོད་རེད་ཡ། ཨ་ནི་སང་ཉིན་ང་ཚོ་ཐུག་ཡ་རག་ཡོད་ར་མེད། སང་ཉིན་ཧ་གོ་གི་རེད་ཡ། ད་ལྟ་ད་ཨ་མ་དང་ཨ་ནི་ཨ་སུ་ག་ཅིག་བུ་མོ་དང་ཚང་མ་ཐུག་ག་འགྲོ་སོང་ཡ། ད་འདི་ང་ཚོ་ཨ་སུ་ག་ཅིག་ནང་རེད། རོ། ཨ་ནི་ད་ང་ཚོ་བསྡད་བསྡད་ཡོད་རོ། ཨ་ནི་ད་ངས་ཏེས་ཅིག་ད་ཨ་སུ་ག་ཅིག་ནང་སྟོན་བཞག་གོ་ར། ད་ཡང་ངས་ཨ་སུ་ག་ཅིག་ནང་ར་སྙིང་རྗེ། ཨ་འདྲ་འདུག་ཅི་རེད། ཐོག་ས་གཅིག་གཉིས། ཐོག་ས་གཉིས་སུ་ཡོད་བསམ་སོང་། ཨ་འདྲ་འདུག་ཅི་རེད་ཡ་གའི་སི། ར། ཨ་ནི་སྤུན་ཀྱག་བུ་མོ་ནི་དུག་ལོག་སྤྲོད་དུས་ཤ། ཨ་ནི་ཨ་ཕ་ཨ་འདྲ་དེ་ལ་དེ་འོ་རེད། རུམ་འདི་ན་ཡ། ཨོ་ཁེ་གའི་སི། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་ར། རྗེས་མའི་བརྙན་ཐུང་ནང་ལ་ང་རང་ཚོ་ལ་རའི་པུར་གཞིས་ཆགས་སྐོར་ལ་ཏིས་ཅིག་རང་ཚོར་སྟོན་ཡིན། ཨ་ནི་མེན་ཏོག་ཏོག་དེ་ང་ཚོ་ལ་ཏིས་སྨོན་ལམ་རྒྱག་རོགས་གྱིས། ད་ང་ཚོ་ད་དངོས་གནས་ར་ཆུང་དུས་སྐབས་སུ་ད་དེ་སློབ་གྲྭ་སྤོ་ན་སློབ་གྲྭ་སྦྱང་བའི་སྐབས་སུ་ཨ་ནི་ཨ་སོ་གིས་ད་ང་ཚོ་ལ་དངོས་གནས་ར་ཕ་མ་དང་བརྩེ་བ་གཅིག་པ་གཅིག་རྐྱང་འགྲིག་གི་ར། འོ་འདི་བྱས་ནས་ནི་དེ་རིང་ང་ཚོ་ཨ་སོ་ཐུག་ག་སླེབས་ཡིན་ར། ཨ་ནི་ད་རང་ཚོ་ཚང་མ་གང་མང་མང་སྨོན་ལམ་རྒྱག་རོགས་གྱིས། ཨ་སོ་ཆོས་སྐྱིད་ལགས་རེད་མིང་ལ་ཡ། ཨ་ནི་སང་ཉིན་དུ་རེ་ནི་དུས་ཚོད་སྟོང་པ་ཏིས་རག་བས་ན། ཨ་ནི་ངས་རའི་པུར་གཞིས་ཆགས་ཏིས་ཅིག་སྟོན་དགོས་ར་རང་ཚོ་ལ་ཡ། དཔེ་ད་ར་ཡ་དཀའ་ལས་ཁག་པོ་རེད་ཤག་ཅེ་ན་ན། ཉི་མ་གཅིག་ལ་almost like ཆུ་ཚོད་1་ཙམ་ཅིག་རག་ཡོད་ས་རེད། འོ་འདི་ནང་ལ་ཨ་ནི་ཚང་མ་ད་ལྟ་སྤུ་གུ་མང་པོ་སླེབས་ར་ནི་བགོ་བཤའ་རྒྱག་ཡོང་བ་ཡིན་ན་སྐར་མ་10་15་ཙམ་ཞིག་སླེབས་མི་འདུག་ཨ་ནི་ཞེ་དྲག་ཞེ་དྲག་ཐུག་ཡས་ག་ཅིག་ཨོབ་ཤན་མི་འདུག་རོ། སྨན་ཁང་ལ་ད་འགྲོ་ཡ་ཡིན་ཡོད་ས་ཡིན་ཡང་། ཨ་ནི་སྟོན་གི་འདུག་བྱེད་དགོས། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Roaming Gems subscribe ཡིན་གཅིག་མིན་གཅིག་བྱེད་རོགས་གྱིས།